བྱས་ཙང་ཚངས་དབྱངས་རྒྱ་མཚོའི་མགུར་གླུའི་སྐོར་གྱི་རྩོམ་པ་པོའི་གནས་ཚུལ་རོབ་ཙམ་ཞུས། རོབ་ཙམ་ཞུས། ད་དེ་མགུར་གླུ་དེ་ཡིན་ན་ཞེ་དྲག་གི་གལ་ཆེན་པོ་ཅིག་རེད། རང་ཚོ་བོད་ཀྱི་ནང་ལ་ལྟ་སྟངས་མ་འདྲ་བ་ཞིག་དང་། ང་ཚོའི་མི་རིགས་སློབ་གྲྭ་ལ་དགེ་རྒན་ཆེན་མོ་བ་ཡག་པོ་ཅིག་ཡོད་རེད། སྔོན་མ་པེ་ཅིན་སློབ་གྲྭ་ཆེན་མོ་ཡོད་ར། པེ་ཅིན་དང་དེ་ནས་མི་རིགས་སློབ་གྲྭ་ལ་ཕེབས། ཁོ་རང་དབྱིན་ཇི་ལ་ལོ་མང་པོ་བཞུགས་མི་ཞིག་ཡུས་ཅའོ་ཧྲོ་ཟེར་ཞིག་དགུང་ལོ་94་རེད། དགུང་ལོ་རེ་ཞིག་གཤེགས་སོང་། ཞེ་དྲག་ཡག་པོ་ཞིག་རེད་ཁོ་རང་། ཁོང་གིས་1930འི་ནང་། 36ཡིན་ན་35ཡིན་ན་དེ་འདྲ་ཅིག་ནང་ལ་བོད་ཡིག་དེ་རྒྱ་ཡིག་ལ་ཚུར་བསྒྱུར་འདུག་ང་། བསྒྱུར་ཤག་སྔ་པོ་སྔ་པོ་ཅིག་ནས་བསྒྱུར་ཤག་དེ་བསྒྱུར་གནང་ཚར་རེད་གཞུག་གུ་ལ། ཨ་ནི་དབྱིན་ཇིའི་ཡི་གེ་དང་ཕ་རན་སིའི་ཡི་གེ་དང་། འཇར་མན་གྱི་ཡི་གེ་དང་དེ་འདྲ་ལ་ཨ་ནི་བསྒྱུར་འདུག་ང་། བསྒྱུར་ནས་འཛམ་བུ་གླིང་ལ་ཁྱབ་འདུག་ག་ཡིན་ནའི་ཁོང་གིས་དེའི་ནང་ལ་རྩོམ་འདི་བསྒྱུར་གནང་དུས་རྒྱ་ཡིག་ལ་ག་རེ་བསྒྱུར་ན། ཚངས་དབྱངས་རྒྱ་མཚོའི་ད་མཛའ་གླུ་ཟེར་བ་ག་རེ་ཟེར། 情歌ཟེར་བསྒྱུར་གནང་འདུག་ང་། དེ་ནས་ཅིག་ཁྱབ་ནས་ཨ་ནི་གང་ག་ལོག་གི་情歌情歌ཚངས་དབྱངས་རྒྱ་མཚོའི་མཛའ་གླུ་འདི་འདྲ་བསྒྱུར་ཡོང་གི་འདུག་ང་། ཡིན་ནའི་ང་རང་ཚོ་བྱས་ན་ནི་རྒྱ་ཡིག་གི་ཐོག་ལ་情歌ཟེར་ཡ་དེ་ལབ་ན་ཏག་ཏག་ཨེ་ཡིན་ན། ག་རེ་ཟེར་བ་འདྲ་ཟེར་ན། ང་རང་ཚོ་བསམ་བློ་བྱས་པ་ཡིན་ན་ད་ག་རེ་བསྒྱུར་དགོས་རེད་ཟེར་ན། 道歌ཟེར་རྒྱ་སྐད་ཀྱི་ཐོག་ལ་འདི་བསྒྱུར་ན་ཡག་མེད། ད་གོ་ས་ག་རེ་ཟེར་གི་རེད་ཟེར་ན་མགུར་གླུ་ཟེར་གི་ཡོད་རེད་བ། མགུར་གླུ་ཟེར་ཡག་ད་ཅི་ཞུས་བྱུང་ང་། ནང་དོན་དེ་ནང་པ་སངས་རྒྱས་ཆོས་ཀྱི་ནང་དོན་ཡིན་པ་ཅིག་ལ་གདངས་འདི་གཞས་ཀྱི་གདངས་བཏང་ཅིག་འདི་འདྲ་ཅིག་ལ་གོ་དགོས་ཀྱི་རེད། འདི་འདྲ་ཅིག་ཡིན་གྱི་རེད་བསམ། བྱས་ཙང་འདི་ལ་ད་མགུར་གླུའི་རྩོམ་པ་པོའི་གནས་ཚུལ་དང་དེ་བྱུང་ལུགས་བྱུང་སྟངས་ཚོ་རོབ་ཙམ་ཞུས། རེད་བ། འདུག་སེ་ཡིན། ད་གཤམ་དེར་མ་ཨ་ནི་འདུག་སེ་ཡིན། དེ་ནས་ཚངས་དབྱངས་རྒྱ་མཚོའི་གསུང་མགུར་ལ་འགྲེལ་བཤད་རྒྱག་སྟངས་ཀྱི་སྐོར་ལ། སྔོན་མ་བློ་མཐུན་ཤའོ་ཏ་ཡན་ཟེར་ཞིག་འདུག་སྔོན་མ་90འི་ནང་ལ་རེད། 80འི་ནང་ལ་རེད། ཅིག་སྤང་རྒྱན་མེ་ཏོག་ཟེར་འདུག་ག་ང་རང་ཚོ་འོ་ལེ་ནས་བཏང་པ་ཞིག་འདུག་དེབ་ཅིག་དེའི་སྒང་ལ་ཁོང་གིས་རྩོམ་ཅིག་བྲིས་ཤག་ཁོ་རྩོམ་ཟེར་ནས་ད་འགྲེལ་བཤད་བརྒྱབ་ཤག་ཁོང་གི་འགྲེལ་བཤད་དེ་ག་རེ་རེད་ཟེར་ན། ཁོང་གིས་ཁོ་བོས་བལྟས་ན་ཟེར། ཁོ་རང་ཟེར། ཁོ་བོས་བལྟས་ན་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཟེར་འདྲ་མང་ཆེ་བ་ནི་མཛའ་གླུ་མིན་པར་ཆབ་སྲིད་ཀྱི་ཕྱོགས་ལྷུང་ཡོད་པའི་དགའ་སྐྱོ་མཚོན་པའི་སྙན་རྩོམ་ཞིག་རེད། ཁོ་རང་ལྟ་སྟངས་འདི་བྲིས་འདུག་ང་། བྱས་ཙང་ད་ཅི་ཞུས་པ་དེ་འདི་རེད། ཁ་ཤས་ཀྱི་ལྟ་བའི་ཐོག་ལ་ལོ་རྒྱུས་ཀྱི་མཚོན་པ་རེད། ཁ་ཤས་ཟེར་ན་ཆབ་སྲིད་ཀྱི་འཐབ་རྩོད་མཚོན་པ་རེད་ཟེར་བ་རེད་བ། ཆབ་སྲིད། ཁ་ཤས་ཟེར་ན་ནང་དོན་འདི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་མཚོན་པ་རེད། ཁོ་རང་ཟེར་ན་འཐབ་རྩོད་མཚོན་པ་ཞིག་རེད། ཁོ་རང་འདི་འདྲས་བྲིས་ཤག་བྲིས་ནས་ག་འདྲ་ཟེར་བ་ན་དེ་ན། འགྲོ་ཞོར་ལམ་བུའི་སྙིང་སྟོབས། ལུས་དྲི་ཞིམ་པའི་བུ་མོ། གཡུ་ཆུང་སྒྲོལ་དཀར་གཉིད་ནས་བསྐྱུར་བ་དེ་དང་འདྲ་བྱུང་། ད་འདི་ནང་དོན་ལ་འགྲེལ་བཤད་ཁོ་རང་ག་རེ་བརྒྱབ་ཡོད་ཟེར་ན། ཨ་ནི་སྤྱི་ལོ་1701གི་ལོ། རྒྱལ་པོ་ལྷ་བཟང་ཧང་གསེར་ཁྲིར་འཛེགས་ཏེ་མངོན་སུམ་འཛེམ་མེད་ཀྱིས་ཚངས་དབྱངས་རྒྱ་མཚོའི་ལུགས་མཐུན་གྱི་གོ་གནས་ཁས་མ་བླངས་པ། ཚངས་དབྱངས་རྒྱ་མཚོ་ཐུགས་བཟོད་བྲལ། ཁོ་རང་གི་སེམས་ནང་གི་བཟོད་ཡ། ཐུགས་བཟོད་བསྲན་བྲལ་བའི་ཟུག་རྔུ་དྲག་པོ་བྱུང་བའི་རྐྱེན་བྱས་ཏེ་མཛད་པ་ཞིག་རེད། དེ་བྱས་ཙང་འཐབ་རྩོད་ཀྱི་མཚོན་པ་ཞིག་རེད་ཁོ་རང་ཟེར་ན། དེའི་ནང་བརྗོད་པའི་བུ་མོ་ཞེས་པ་དེ་བུད་མེད་ལ་བསྟན་པ་མ་ཡིན་པར་རྩོམ་པ་པོ་རང་ཉིད་ལ་བསྟན་པ་ཡིན། དེའི་ནང་ལ་བུ་མོ་ཟེར་ཆོག་ར། འགྲོ་ཞོར་ལམ་བུའི་སྙིང་སྟོབས། ལུས་དྲི་ཞིམ་པའི་བུ་མོ་ཟེར་དེ། བུ་མོ་ཟེར་ཡ་དེ་བུ་མོ་རང་མ་རེད། ཚངས་དབྱངས་རྒྱ་མཚོ་ཁོ་རང་ལ་ཟེར་དགོས་པ་རེད། དེ་དུས་ཁྱབ་བསྒྲགས་བྱས་ན་གང་གས་ཤེས་པ་ཅིག་ཟེར་བ་མ། གསང་བའི་ཐོག་ནས་བྱེད་དགོས་པ་ཅིག་རེད་པ། ཟེར་ན་ཚངས་དབྱངས་རྒྱ་མཚོ་ཁོ་རང་ལ་བཤད་པ་ཅིག་རེད། འདི་བྲིས་འདུག་ང་། བུད་མེད་ལ་བསྟན་པ་མ་ཡིན་པར་རྩོམ་པ་པོ་རང་ཉིད་ལ་བསྟན་པ་ཡིན། དེའི་གོ་དོན་ནི་དབང་ཆ་ཆེན་པོ་ལག་ཏུ་བཟུང་བའི་ལྷ་སྲུང་གི་ནུས་པ་ཡོད་པའི་ལྷ་བཟང་ཧང་ལམ་ཕྱེད་ནས་རང་ཉིད་དང་འཕྲད་ཅིང་། རང་གི་ལུས་སྟོད་ནས་དྲི་ཞིམ་འཐུལ་ཏེ་དྭངས་གཙང་གཡུ་ཆུང་སྒྲོལ་དཀར་ལྟ་བུའི་རིན་ཆེན་ཞིག་དང་འཕྲད་ན་ཡང་། སྡེ་སྲིད་དང་། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་བ། སྡེ་སྲིད་དང་ལྷ་བཟང་ཧང་གཉིས་ཆབ་སྲིད་ཀྱི་བློ་ཁ་མི་མཐུན་པའི་རྐྱེན་གྱིས། ཁོ་བོ་རུ་སུ་ཚངས་རྒྱ་མཚོ་ཟེར་བ་ལ་མཚང་འབྲུ་དང་སྐྱོན་འཛུགས་བྱས་ཏེ་མར་སྐྱུག་པ་དེ་གསལ་པོར་བསྟན་པ་ཡིན། བྱས་ཙང་འདི་ཆབ་སྲིད་ཀྱི་འཐབ་རྩོད་མཚོན་པ་ཞིག་རེད། གཞན་དག་མ་རེད། བུ་མོ་བ་གི་འདི་ཁོ་རང་ལྟ་སྟངས་ཤིག་རེད། དེ་ནས་གཤམ་ལ་ཡིན་ན་ལོ་རྒྱུས་ཀྱི་ཐོག་ཡང་སྦྱར་རེད་ཟེར། དེ་ཡིན་ན་ཕྱག་དཔེ་ཚེ་བརྟན་ཕུན་ཚོགས་མཆོག་གིས་ཚངས་དབྱངས་རྒྱ་མཚོའི་གསུང་མགུར་ལ་ལོ་རྒྱུས་དོན་དངོས་མཚོན་པའི་འགྲེལ་བཤད་གནང་བ་རེད། ལོ་རྒྱུས་ཀྱི་ཐོག་ནས་མཛད་པ་ཡིན། ད་ག་རེ་གསུངས་ཡོད་ན་ཁོང་གིས་འདི་འདྲ་གསུངས་ཡོད། ངུར་སྨྲིག་མདོག་གིས་བསྒྱུར་བའི་བླ་མ་ཡོང་གི་ཡོད་ན། མཚོ་སྟོད་གསེར་བྱ་ངང་པས་འགྲོ་བ་འདྲེན་པ་འདུག་གོ། འདི་ག་འདྲས་མཚོན་པ་རེད་ཟེར་ན་ཁོ་རང་འགྲེལ་པའི་ནང་ལ། པཎ་ཆེན་གྱི་རྣམ་ཐར་ནང་། པཎ་ཆེན་རིན་པོ་ཆེའི་རྣམ་ཐར་ནང་ལ། མཐར་སྐུ་སྐྱ་ཆས་སུ་མི་འགྱུར་བ། མི་རིང་བར་བར་མ་རབ་བྱུང་ཐུགས་རྫོགས་བཞེས་ཏེ་ཆོས་ཀྱི་འཁོར་ལོ་བསྐོར་བ་སོགས། ངེད་རང་གི་དབུས་ཚང་མས་གསོལ་འདེབས་ཞུས་ཀྱང་མ་སྨིན་ཞིང་། ད་འདིའི་ནང་ལ་སྐུ་སྐྱ་ཆས་མི་འགྱུར་བར་ཟེར་ན། སྐྱ་ཆས་སུ་འགྱུར་བ་ཟེར་སྦྱོར་བ། གྲྭ་ཆས་ཕར་ཕུད། ཕྱུ་པ་གོན་པ་འདི་ལ་སྐྱ་ཟེར་ཡོང་ང་། དཔེར་ན་བོད་ལ་ཡིན་ན་སྐྱ་བབས་པ་ཟེར་ན་གྲྭ་པ་ལོག་པ་ལ་སྐྱ་བབས་པ་ཟེར་གྱི་རེད། སྐྱ་ཆས་འདི་ཟེར་བ། སྐུ་སྐྱ་ཆས་སུ་མི་འགྱུར་བ། མི་རིང་བར། ཡུན་རིང་མ་རིང་བར་བར་མ་རབ་བྱུང་ཐུགས་རྫོགས་བཞེས་ཏེ། བར་མ་རབ་བྱུང་གི་ཐུགས་རྫོགས་ཟེར་ན་ག་རེ་ཟེར་བ་རེད་ཟེར་ན། དགེ་སློང་གི་སྡོམ་པ་སྒྲུབ་པ་ཟེར་བ་རེད། ཆོས་བྱས་ན་དགེ་ཚུལ་གྱི་སྡོམ་པ་སྒྲུབ། དགེ་སློང་གི་སྡོམ་པ་སྒྲུབ་ཟེར་བ། སྔོན་ལ་དགེ་ཚུལ་གྱི་སྡོམ་པ་སྒྲུབ་དགོས་རེད་བ། དགེ་ཚུལ་གྱི་སྡོམ་པ་དང་ཁོ་ཚད་ཡོད་རེད། དགེ་ཚུལ་གྱི་སྡོམ་པ་དེ་ལོ་17 18 15 16 ནང་ལ། དགེ་སློང་གི་སྡོམ་པ་དེ་ལོ་20 གི་ཚེ་སླེབས་ནས་ཡ་ཚ། 19 20འི་ནང་ལ་སྒྲུབ་དགོས་ར། ཁོ་ཚད་ཡོད་རེད་བ། དེས་ལམ་སང་དེ་གཙོ་བོ་ལོ་28 ནས་སྒྲུབ་ནའི་འགྲིག་རེད་བ། 25 26 བྱས་པ་དེ་འགྲིག་གི་རེད། ཡིན་ནའི་ཉུང་མཐའ་ལ་19 20 ནང་ལ་དགེ་སློང་སྒྲུབ་དགོས་རེད་བ། ཐུགས་རྫོགས་བཞེས་ཏེ་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར་ན་ཆོས་བཤད་སོང་ར། ངེད་རང་གི་དབུས། འདི་དབུས་ཟེར་ན་དབུས་གཙང་དབུས་མ་རེད། འདི་དབུས་ཟེར་ན་གཙོ་བོ། ང་ཚོས་གཙོ་བོ་བྱས་པའི་ཟེར་ན་དབུས་ཟེར། ངེད་རང་གི་དབུས། ཚང་མས་གསོལ་འདེབས་ཞུས་ཀྱང་མི་སྨིན་པར། ངས་གཙོ་བོ་བྱས་ནས་ཟེར། ང་ཚོས་གཙོ་བོ་བྱས་ནས་ཚང་མས་གསོལ་འདེབས་ཞུ་བ་ཟེར་ན། ཡར་ཞུ་བ་ཕུལ་བ་སྐུ་ཞལ་འདེབས་མ་གནང་རོགས་གནང་ཟེར་ཞུས་པ་ཡིན། པཎ་ཆེན་རིན་པོ་ཆེ་ཁོ་རང་གི་རྣམ་ཐར་ནང་། མ་སྨིན་པ་ཟེར་ན། ཁོང་གིས་ཞལ་མ་བཞེས་པར་ཁས་མ་ལེན་པ་དེ་བྱེད་ཀྱི་མིན། ཁྱེད་རང་ཚོས་གསུངས་པ་དེ་ལྟར་ཡོང་གི་མི་འདུག་ཟེར། ཞེས་གསལ་བ་ལྟར་ཁོང་གིས་ན་བཟའ་ངུར་སྨྲིག་གསོལ་རྒྱུ་ཞལ་བཞེས་མི་གནང་བའི་རྒྱུ་མཚན་གྱི་སྡོམ་ཚིག་གསལ་པོར་བྱུང་ཡོད། ན་བཟའ་ངུར་སྨྲིག་ཟེར་སྦྱོར་བ། ངུར་སྨྲིག་ངུར་སྨྲིག་ཟེར་ན་ག་རེ་ཟེར་བ། དགེ་སློང་གི་ཆོས་གོས་གོན་ཡ་སྦྱོར་བ། འདི་ལ་ངུར་སྨྲིག་ཟེར་བ་རེད། ད་ལྟ་གཤམ་ལ་སངས་རྒྱས་རྒྱ་མཚོས་གསུངས་པ་རེད། གསུང་མགུར་ནང་ལ་ཡོད་རེད། ད་ལྟ་ངུར་སྨྲིག་ཟེར་འདི། བྱས་ཙང་ཁོང་གིས་ཨ་ནི་ངུར་སྨྲིག་མདོག་གིས་བསྒྱུར་བའི། ངུར་སྨྲིག་ཟེར་ན་སེར་པོ། ངུར་སྨྲིག་མདོག་གིས་བསྒྱུར་བའི་བླ་མ་ཡོང་གི་ཡོད་ན། མཚོ་སྟོད་གསེར་བྱ་ངང་པས་འགྲོ་བ་འདྲེན་པ་འདུག་གོ། ང་རང་ཚོ་ད་ལྟ་བོད་ལ་ཡོད་པའི་ངང་པ་གང་དེ་ཚོ་ངང་པ་སེར་པོ་ཡོད་རེད་པ་མཚོ་ལ། དཔེར་ན་རྒྱ་ནག་ལ་ང་ཚོ་བསྡད་པ་ཡིན་ཏེ། རྒྱ་ནག་ཁོང་ངང་པ་སེར་པོ་ཞིག་ད་མཐོང་མ་མྱོང་། གང་ག་དཀར་པོ་རེད་ངང་པ། ཡིན་ནའི་བོད་ལ་ངང་པ་སེར་པོ་ཡོད་རེད་པ། འདིའི་མདོག་དེ་ག་རེ་རེད། མདོག་ཁ་ཡོད་རེད་པ། བླ་མ་དང་གྲྭ་པ་ཚོ་དགེ་སློང་གི་ཆོས་གོས་བཞེས་ཀྱི་འདུག་ང་། འདི་མདོག་གཅིག་པ་རེད། བྱས་ཙང་དེ་ཚོ་ནི་ག་རེ་རེད་ཟེར་ན། འདི་ག་པར་སྦྱར་བ་རེད། ག་པར་སྦྱར་བ་ཟེར་ན་ལོ་རྒྱུས་ལ་ཐོག་ལ་སྦྱར་བ་རེད། ད་ང་ཚོའི་ལྟ་སྟངས་བྱས་ན་འདི་ག་རེ་རེད་ཟེར་ན། ཚངས་དབྱངས་རྒྱ་མཚོའི་རྣམ་ཐར་ལ་སྦྱར་ནས་འགྲེལ་པ་བརྒྱབ་པ་ཡིན། གཤམ་ལ། གཤམ་གྱི་དེ་ཚོ། ཚངས་དབྱངས་རྒྱ་མཚོའི་རྣམ་ཐར་ལ་བརྟེན་ནས། ལོ་རྒྱུས་ལ་བརྟེན་ནས་ཁྱེད་རང་གི་འདོད་པ་ཅིག་རེད་བྱེད་སྟངས། ཆབ་སྲིད་འཐབ་རྩོད་ལ་སྦྱར་ནས་བཤད་པ་དེ་ཁྱེད་རང་གི་ལྟ་བ་ཅིག་རེད། ད་ང་ཚོས་ང་རང་ལྟ་སྟངས་འདི་ཡིན་ན་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ལ་བརྟེན་ནས་བཙལ་ཡིན། ཡང་ཁ་ཤས་ཀྱིས་ཡང་ཆོས་ཀྱི་ནང་གི་གསང་སྔགས་དང་མདོ་དང་ཇི་ལྟར་ལ་སྦྱར་ནས་འགྲེལ་པ་རྒྱག་སྟངས་ཡོད་རེད། ད་ལྟ་ཚངས་དབྱངས་རྒྱ་མཚོའི་གསུང་མགུར་ཤིང་པར། ལྷ་སའི་ཞོལ་པར་ཁང་ཟེར་ཡོད་རེད། ལྷ་སའི་ཞོལ་པར་ཁང་དུ་ཡོད་པ་དེ་ཤོ་ལོ་ཀ་57 ཡོད། ད་དེ་ཚད་མ་ལ་འཛིན་གྱི་ཡོད་རེད། ད་ད་ལྟ་ག་རེ་རེད་ཟེར་ན་གཞུང་དངོས་དེ་ག་རེ་བཤད་ཡོད་རེད། གསུང་མགུར་ཤར་ཕྱོགས་རིག་འཛིན་མ་དེ། ཚངས་དབྱངས་རྒྱ་མཚོའི་མཛད་རྣམ་ལ་སྦྱར་ནས་འགྲེལ་བ་བྱེད་རྒྱུ་ཡིན། ང་རང་ཚོ་ལྟར་ན་དེ་རེད། ད་ལྟའི་དེ་ལ་ཚངས་དབྱངས་རྒྱ་མཚོའི་དེ་ལ་ག་ཚོད་ཤར་ཕྱོགས་རིག་འཛིན་མ་ཟེར་གྱི་ཡོད་རེད། ཤར་ཕྱོགས་རིག་འཛིན་མ་དང་འགྲེལ་པ་རྒྱག་སྟངས་གོང་ལ་མང་པོ་ཞུས་ཡོད་རེད་པ། ད་ལྟ་ང་འགྲེལ་པ་རྒྱག་སྟངས་ག་རེ་རེད་ཟེར་ན། ཤར་ཕྱོགས་རིག་འཛིན་མ་ཚངས་དབྱངས་རྒྱ་མཚོའི་མཛད་པ་རྣམ་ཐར་ལ་སྦྱར་ནས་ཨ་ནི་གཤམ་ལ་འགྲེལ་པ་ཞུ་གི་ཡིན། ད་འདི་ག་འདྲས་རེད་ཟེར་ན། དང་པོ་དེ་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ཟེར། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱེད། ད་འདི་ཡིན་ན་གང་གས་ཤེས་ཀྱི་རེད་པ། ཚངས་དབྱངས་རྒྱ་མཚོའི་མགུར་གླུ་སྦྱོར་བ། ཞེ་དྲག་གི་ཁྱད་ཆོས་ཆེན་པོ་ཞིག་རེད། ཁོང་གིས་གསུངས་པ་དེ་མང་ཚོགས་ཀྱིས་ད་ཡིག་ཅིག་མ་ཤེས་ཡང་གོ་བ་ཙམ་གྱིས་ལམ་སང་གོ་ལེན་ཐུབ་ཀྱི་རེད་པ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ། མ་སྐྱེས་ཨ་མའི་ཞལ་རས། ཡིན་ནའི་དོན་ངོ་མ་དེ་ག་རེ་ག་རེ་གསུངས་མེད་དེ་གོ་བ་ལེན་ཡ་ཡང་ཁག་པོ་རེད། དོན་དག་ངོ་མ་དེ་ག་རེ་ག་རེ་གསུངས་ཡོད་མེད་ཀྱི་གོ་བ་ལེན་ཡ་དེ་མ་འདྲ་ཞེ་དྲག་ཡོད་རེད་པ། ད་ལྟ་ཞུས་པ་ནང་བཞིན་གོ་བ་ལེན། ད་ད་ལྟ་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ན་དེའི་ནང་གི་ཚིག་གཙོ་བོ་དེ་ག་རེ་རེད། མ་སྐྱེས་ཨ་མ་ཟེར་དེ་རེད། ད་དོན་དག་དེ་ང་ཚོའི་འགྲེལ་པ་ལ་བྱས་ནས་འདི་ཟེར་རེད། དོན་ ཚངས་དབྱངས་རྒྱ་མཚོ་འཁྲུངས་ས་ག་པར་འཁྲུངས་པ་རེད། མོན་ལ་འཁྲུངས་པ་རེད། མོན་དེ་ག་རེ་རེད་ཟེར་ན། ང་རང་ཚོ་བོད་ཀྱི་ཤར་ངོས་ཕྱོགས་ལ་ཡོད་རེད་པ། ཤར་ཕྱོགས་ལ། བྱས་ཙང་ཤར་ཕྱོགས་རི་བོའི་རྩེ་ནས། ཁོ་རང་གི་འཁྲུངས་སའི་ཡུལ་དེ་བཤད་པ་རེད། དཀར་གསལ་ཟླ་བ་ཤར་བ་སྟབས་ནི་ཟླ་དཀར་དཀར་པོ་ཅིག་རེད་པ། ཡིན་ན་ཡང་འདི་ལ་གོ་བ་བཞག་པ་རེད། ང་མོན་ཡུལ་ལ་སྐྱེས་པ་རེད། ཚངས་དབྱངས་རྒྱ་མཚོ་ཁོ་རང་མོན་ཡུལ་ལ་སྐྱེས་ནས་ག་རེ་རེད་ཟེར། དལ་བརྒྱད་འབྱོར་བཅུ་ཐོབ་པའི་རྟེན་བཟང་པོ་ཅིག་ཐོབ་བྱུང་། དལ་བ་བརྒྱད་དང་འབྱོར་པ་བཅུ་ཆོས་ལུགས་ནང་ལ་བཤད་ཡོད་རེད། ཐོབ་པ་ཡིན་ན་མི་ལུས་ད་ཕུན་སུམ་ཚོགས་པ་ཅིག་ཡིན་ཟེར་གྱི་ཡོད་རེད་པ། ཐོབ་ནས། བཤེས་གཉེན་དམ་པའི་སྐུ་དྲིན་དང་ཆབས་ཅིག་སྔོན་གྱི་གནས་རྗེས་སུ་དྲན་ནས་ལྔ་པ་ཆེན་པོའི་སྐབས་ཀྱི་རྒྱལ་བ་ལྔ་པ་ཆེན་པོ་ཟེར་བ། ཆོས་སྲིད་དང་གདུལ་བྱ་སེར་སྐྱ་རྣམས་ཚང་མ་ཐུགས་ལ་ཁྲ་ལམ་ཤར་བ་ཞེས་པ་དོན་དག་འདི་རེད། དོན་དག་འདི་ཤེས་དགོས་རེད། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་གོ། ད་མ་སྐྱེས་ཨ་མ་ཟེར་ཡ་དེ་ལ་གོ་བ་ལེན་སྟངས་མང་པོ་ཡོད་རེད། དེ་ནང་གཙོ་བོ་རེད་པ། ད་ལྟ་ང་ཚོས་གོ་བ་ལེན་སྟངས་དེ་ག་རེ་རེད་ཟེར། མ་སྐྱེས་ཨ་མ། ལྔ་པ་ཆེན་པོའི་སྐབས་ཀྱི་གཅིག་ཡིན་ན་ཁོ་རང་གི་ལས་སྔ་མ་དེ་དྲན་ཡོང་བ་རེད། བཤེས་གཉེན་ཆེན་པོ་བཀའ་དྲིན་ཆེན་པོ་ཡིན་རེད། གཅིག་ནས་ཡིན་ན་གཙོ་བོ་གཅིག་ཡིན་ན་ལྔ་པ་ཆེན་པོའི་སྐབས་ལ། ཨ་ནི་ཆོས་སྲིད་དང་གདུལ་བྱ་རྣམས་ག་འདྲས་སེ་སྐྱོང་སྐྱོང་ཡ་སྐྱོང་ཚུལ་མཛད་པ་རྣམ་ཐར་ཞོར་བ། འདི་ངའི་བསམ་ལ་ཡང་ཡང་དྲན་ཡོང་གི་འདུག་གསུང་ཡ། དོན་དག་འདི་རེད། ད་འདིའི་ནང་ལ་ཤོ་ལོ་ཀ་57ཡོད་པའི་ནང་ནས་ངས་ཁག་ཁ་ཤས་ཞུ་གི་ཡིན། གང་ག་ཞུ་ཡག་དུས་ཚོད་མི་འདུག་ལ། འདི་ཡོད་མ་རེད་པ། ད་ཤར་ཕྱོགས་རི་བོའི་རྩེ་ནས་ཟེར་དེ་དང་པོ་དེ་ཡིན། ད་གཤམ་ལ་མར་ཤོ་ལོ་ཀ་བཞི་པ་དེའི་ནང་ལ། འགྲོ་ཞོར་ལམ་བུའི་སྙིང་སྟོབས། ལུས་དྲི་ཞིམ་པའི་བུ་མོ། གཡུ་ཆུང་གྲུ་ཁར་བསྙེགས་ནས་བསྐྱུར་བ་དེ་དང་འདྲ་བྱུང་། འདི་ང་ཚོའི་འགྲེལ་པ་རྒྱག་སྟངས་འདི་ནི་ག་འདྲས་སེ་བརྒྱབ་པ་རེད་ཟེར་ན། ཚངས་དབྱངས་རྒྱ་མཚོ་དེ་ལྔ་པ་ཆེན་པོའི་ཡང་སྲིད་ཡིན་ཟེར་བ་རེད་པ། འདི་ངོས་འཛིན་མ་བྱས་ཀྱི་གོང་ལ། སྡིངས་པོ་ཆེན་པོའི་འོས་སྤྲུལ་དུ་བྱོན་ནས། བླ་མ་སྡིངས་པོ་ཆེན་པོ་ཟེར་བླ་མ་ཞིག་ཡོད་རེད། ཉི་མ་འདིའི་སྐབས་དེ་ཡང་། འདིའི་སྤྲུལ་སྐུ་རེད་ལབ་པ་རེད། ལྔ་པ་ཆེན་པོའི་ཡང་སྲིད་མ་རེད་མ་འདི་བཤད་ཡོད་མ་རེད་པ། གང་ཟེར་འདི་གསང་བ་བྱེད་པའི་རྒྱུ་མཚན་ཞིག་རེད། དེའི་སྐབས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་རྒྱལ་པོ་ལྷ་བཟང་གཉིས་ཀྱི་བར་ལ་རྩོད་པ་ཚབས་ཆེན་པོ་བྱུང་བ་རེད་པ། ཆབ་སྲིད་འཐབ་རྩོད་ཀྱི་རྩོད་པ་ཞེ་དྲག་བྱུང་ཙང་འདི་འདྲས་ཀྱི་རྐྱེན་པས་གསང་བ་བྱས་པ་ཡིན། གསང་རྒྱ་ཟེར་ཏེ་གསང་བ་བྱེད་དགོས་པ་བྱུང་སོང་། མཚོ་སྣ་རྫོང་སྡོད་ཀྱི་གོ་བ་ལོག་སྒྲུབ་ཀྱིས་ཚངས་དབྱངས་རྒྱ་མཚོ་ཡབ་ཡུམ་སྲས་ལ་དོ་དམ་གང་ཆེས། བཟང་བཙོན་ལྟ་བུར་གྱུར་པས། འདི་ནི་རྟེན་འབྲེལ་ཕྲན་བུ་ཉེས་པའི་ཐུགས་སྐྱོ་བའི་གནས་ཚུལ་ཡིན། ད་འདི་གཙོ་བོ་དེ་ག་རེ་ནི། སྐབས་འདི་ལ་རྟེན་འབྲེལ་ཞིག་ཉེས་པ། རྟེན་འབྲེལ་ཉེས་པར་ཟེར་ན་རྟེན་འབྲེལ་ཡག་པོ་མ་བྱུང་རེད། རྟེན་འབྲེལ་ཡག་པོ་མ་བྱུང་བའི་གནས་ཚུལ་ཅིག་གསུངས་པ་ཡིན་གསུངས་པ་རེད། རྟེན་འབྲེལ་ཡག་པོ་མ་བྱུང་བའི་གནས་ཚུལ་དེ་ག་རེ་རེད་ཟེར་ན། ད་ལྟ་ད་གོང་ལ་གསུངས་པ་དག་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་པོ་ལྷ་བཟང་གཉིས་ཀྱི་བར་དུ་ལ་འགལ་བ་མང་པོ་ཞིག་བྱུང་ནས་འཐབ་རྩོད་བྱེད་དགོས་པ་རེད། བྱས་ཙང་གསང་བ་མ་བྱས་ན་ལམ་སང་ལྔ་པ་ཆེན་པོའི་ཡང་སྲིད་ཡིན་ཟེར་ན་འགྲིག་གི་ཡོད་མ་རེད་པ། ཡིན་ཙང་བྱས་ན་ཨ་ནི་སྡིངས་པོ་རིན་པོ་ཆེ་གི་སྤྲུལ་སྐུ་རེད། ཕྱི་ཚུལ་འདི་ཙམ་ལ་མ་གཞི་དངོས་གནས་བྱས་ན་ལྔ་པ་ཆེན་པོའི་ཡང་སྲིད་རེད་པ། ཚུར་ཟེར་དགོས་བྱུང་བ་རེད། ཡིན་ནའི། མཚོ་སྣ་རྫོང་ཟེར་མཚོ་སྣ་འདི་ལྷོ་ཁོངས་ཕྱོགས་མཚོ་སྣ་རྫོང་སྡོད་ཟེར་ན་རྫོང་དཔོན་ཟེར་བ་རེད། རྫོང་སྡོད་ཡིན་མི་ཤེས་ཏེ། རྫོང་སྡོད་ཀྱི་གོ་བ་ལེགས་གྲུབ་བྱས་ནས། འདི་ཕ་གིར་ཡ་རྩིས་སྤྲད་པ་རེད་པ། ཚངས་དབྱངས་རྒྱ་མཚོ་དང་ཡབ་དང་ཡུམ་ཁོ་རང་ཚོ་དེ་ཡ་དེ་ཁྱེད་རང་ཚོ་དེ་འདྲས་ཡོད་ད། ཁྱེད་རང་ཚོས་ཡག་པོ་བྱེད་ཨ། ད་འདིའི་གོ་བ་ནོར། རྫོང་ལ་བསྡད་མཁན་དཔོན་པོ་ཁོས་གོ་བ་ནོར། རྫོང་དཔོན་ཁོས་གོ་བ་ནོར་ནས་ག་རེ་བྱས་ན་བཟང་བཙོན་ལྟ་བུ། བཙོན་པ་ནང་བཞིན་ཅིག་ལ་བརྩིས་པ་རེད། བཙོན་པའི་ནང་ནས་བཟང་བཙོན་ཟེར་བ། རྦད་དམ་པོ་མ་བྱས་པའི་ཡང་ཏོག་ཙམ་བཙོན་པ་ཡོད་པ་ཅིག་ལ་བཙོན་པ། འདི་བྱས་པ་ཡིན་ཙང་རྟེན་འབྲེལ་ཉེས་པ་རེད། དེ་ནས་གཤམ་ལ་དེ། ཡང་ཤོ་ལོ་ཀ་ད་འདི་བཞི་པ་རེད་པ། ཤོ་ལོ་ཀ་བདུན་པ་འདི་ནང་ལ་མེ་ཏོག་ནམ་ཟླ་ཡལ་སོང་། གཡུ་སྦྲང་སེམས་པ་མ་སྐྱོ། བྱམས་པའི་ལས་འཕྲོ་ཟད་པས་ང་ནི་སྐྱོ་རྒྱུ་མི་འདུག་ད་ཚིག་གི་ནང་ནས་བྱས་ན་མང་ཚོགས་གང་ག་ཧ་གོ་གི་རེད། ཡིག་མ་ཤེས་ནས་ག་གོ་ཙང་སྤྱི་བཏང་ཡིན། ཨོ་དེ་འདྲའི་འདྲ་བསམ་པར་བྱེད། མེ་ཏོག་ནམ་ཟླ་ཡལ་སོང་། མེ་ཏོག་ཡུལ་དེ་མེ་ཏོག་དུས་ཚོད་ཡོད་ན་ནི་མེ་ཏོག་ཡོད་མ་རེད་པ། གཡུ་སྦྲང་སེམས་པ་མ་སྐྱོ། མེ་ཏོག་ལ་ཆགས་མཁན་མང་ཙེ་སྦྲང་བུ་རེད་པ། སྦྲང་ནོར་བུ་ད་དུ་བྱམས་པའི་ལས་འཕྲོ་ཟད་པར་ང་ནི་སྐྱོ་རྒྱུ་མི་འདུག་ད་འདིར་གསང་བའི་ཐོག་ནས་བཤད་པ་རེད་པ། ཁ་ཐུག་ལ་ཤོད་སོང་མ་རེད་པ། དེ་ག་རེ་ན་སོང་ནི། ད་དགའ་ལྡན་ཕོ་བྲང་གི་གསེར་ཁྲི་ལ་བསྡད་ཡག་གི་རེ་བ་གང་མེད། ཁོ་རང་ཡོད་མ་རེད་པ། དེ་ལྟར་འདི་འདྲའི་རེ་བ་ང་ཡོད་མ་རེད་མེད། ཡིན་ན་ཡང་བསླབ་སྡོམ་ཡང་ཕུལ་ཟིན་པས་ཡོངས་འཛིན་དམ་པ་རྣམས་དགོངས་འགལ་མེད་པར་ཞུ། ད་ང་ཨ་ནི་གསེར་ཁྲི་ལ་བསྡད་ནས་བྱེད་ཡག་འདི་འདྲའི་རེ་བ་གང་མེད་ད། གནས་ཚུལ་ད་ལྟའི་གནས་ཚུལ་ལ་བལྟས་ན་ཨ་ནི་སྤྱི་ཚོགས་ཁོ་རང་ནས་ཟང་ཟིང་བྱས་བསྡད་ཡོད་རེད་པ། ལྷ་བཟང་དང་སྡེ་སྲིད་གཉིས་ཀྱི་རྩོད་པ་བརྒྱབ་ནས་ཡིན་ཙང་ ང་རེ་བ་གང་ཡང་མེད་ཟེར། ཡིན་ན་ཡང་བསླབ་པ་དང་སྡོམ་པ་ཟེར་ཡོད་རེད་བ། བསླབ་པ་དང་སྡོམ་པ་ཟེར་ནས་གྲྭ་པ་བྱེད་དུས་ཙང་ནས་བསླབ་པ་ལེན་དགོས་རེད་བ། སྡོམ་པ་ལེན་དགོས་རེད། འདི་ཕུལ་ཟིན་པས། ཕུལ་ཟིན་པ་ཟེར་ན་ངས་མར་གནང་མཁན་དེ་ལ་ཡར་ཕུལ་བ་ཡིན་ཟེར། འདི་འདྲའི་ཆོས་ལུགས་ནང་ཡོད་མ་རེད། ད་ཁྱེད་རང་ཚོ་ཁ་ཅིག་མཁྱེན་གྱི་རེད། ཁ་ཅིག་མཁྱེན་གྱི་མ་རེད་པ། ང་རང་ཚོ་གྲྭ་པ་བྱས་ན་གྲྭ་པ་ལོག་པ་ཟེར་ཡོད་རེད་པ། གྲྭ་པ་ལོག་པ་ཟེར་དེ་ཡིན་ན་ཁ་ཤས་ཀྱིས་སྡོམ་པ་ཕུལ་ཟེར་ཡོད་རེད། སྡོམ་པ་ཕུལ་ཟིན་རྗེས་མ་བསྐྱར་དུ་བྱེད་ཡ་ཡོད་རེད་ཁོ། རྗེས་མ་ལོ་མང་པོ་ཅིག་ཕྱིན་ནས་ཤོག་ད་ཨ་ནི་ད་ང་ཅིག་ད་ང་སེམས་འདི་མ་སོང་ན་ཁོང་ད་ཡང་ང་ཅིག་གནང་རོགས་གནང་ཟེར་འགྲིག་རེད། ད་སྡོམ་པ་ཕུལ་ཟེར་ཕུལ་མེད་ན་རྗེས་མ་འདི་ཡོད་མ་རེད། ལོ་སི་འདི་ཡང་ད་འདི་མཁྱེན་གྱི་ཡོད་ར། ཁོ་རང་ངས་བསླབ་པ་དང་སྡོམ་པ་ཕུལ་ཚར་གསུངས་པ་རེད། སྡོམ་པ་ག་རེ་ཕུལ་བ་རེད་ཟེར་ན། དགེ་ཚུལ་གྱི་སྡོམ་པ་ཟེར་སྒྲུབ་ཡ་ཡོད་རེད་དང་པོ། དགེ་ཚུལ་གྱི་སྡོམ་པ་སྔོན་ལ་སྒྲུབ་དགོས་རེད་བ། དེ་ནས་དགེ་སློང་གི་སྡོམ་པ་སྒྲུབ་དགོས་རེད་བ། དགེ་ཚུལ་གྱི་སྡོམ་པ་ཕུལ་ཚར་རེད། དགེ་ཚུལ་སྡོམ་པ་གནང་མཁན་སུ་རེད་ཟེར་ན་པཎ་ཆེན་བློ་བཟང་ཡེ་ཤེས་རེད། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་ཚངས་དབྱངས་རྒྱ་མཚོ་ལ་དགེ་ཚུལ་གྱི་སྡོམ་པ་ཕུལ་གནང་རེད། དགེ་ཚུལ་སྡོམ་པ་ཕུལ་བ་རེད། དེ་ནི་ད་ཁོང་གིས་ད་དགེ་ཚུལ་གྱི་སྡོམ་པ་དེ་ཁྱེད་རང་ཡར་བཞེས་རོགས་གནང་ཟེར། ཁྱེད་རང་དགོངས་པ་མ་ཚོམས་ཟེར། ཡོངས་འཛིན་ནང་དགོངས་འགལ་མེད་པའི་ཞུ་ཟེར། ང་ད་འདི་ཡོང་གི་མི་འདུག་ཟེར། ང་སྐྱ་ཆས་གོན་གྱི་ཡིན་ཟེར། འདིའི་དོན་དག་རེད། ད་ཁོ་རང་གི་ཁྲི་འདི་ལ་བསྡད་རྒྱུ་མ་བྱུང་བ་ཡིན་ནའི་འདི་ལ་འགྱོད་པ་དང་སེམས་ཀྱི་སྐྱོ་བ་ཅིག་གང་ཡང་མེད། སྐྱོ་ཡག་གི་མི་འདུག་ཟེར། རེ་བ་ཡང་མེད་གསུངས་པ་འདིའི་དོན་དག་འདི་རེད། པཎ་ཆེན་བློ་བཟང་ཡེ་ཤེས་ལ་རབ་ཏུ་བྱུང་བའི་སྡོམ་པ་གནང་བ་རེད། དང་པོའི་རབ་བྱུང་། ད་ཡར་ཕུལ་དུས་ཙམ་ནས་པཎ་ཆེན་བློ་བཟང་ཡེ་ཤེས་ལ་རབ་ཏུ་བྱུང་བའི་སྡོམ་པ་ཡར་ཕུལ་ནས། མཚན་རིག་འཛིན་ཚངས་དབྱངས་རྒྱ་མཚོ་བཏགས་གནང་མཁན་དེ་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་བཏགས་གནང་རེད་བ། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་རབ་བྱུང་གི་སྡོམ་པ་ཟེར་ཡོད་རེད་བ། དེ་གནང་དུས་མིང་ཅིག་བཏགས་དགོས་རེད། སྔོན་མ་མིང་མེད་པ་ཅིག་མིང་ཞིག་བཏགས་དགོས་རེད་བ། དེ་བཏགས་གནང་དུས་ག་ནས་རིག་འཛིན་ཚངས་དབྱངས་རྒྱ་མཚོ་བཏགས་གནང་འདུག་ང་། བྱས་ཙང་སྡོམ་པ་དེ་ཡར་ཕུལ་རེ་ཡིན། ཕུལ་ཚར་ནས། ང་དེ་སྡོད་རྒྱུ་མ་བྱུང་ནས་གསེར་ཁྲི་ལ་སྡོད་རྒྱུ་མ་བྱུང་ནས་ང་ལ་སྐྱོ་བ་གང་ཡང་མེད། དོན་དག་འདི་འདྲས་ཅིག་རེད། འདི་མཚོན་པར་ལྟ། མེ་ཏོག་ནམ་ཟླ་ཡལ་སོང་། གཡུ་སྦྲང་སེམས་པ་མ་སྐྱོ། བྱམས་པའི་ལས་འཕྲོ་ཟེར་བ་ང་ནི་འགྱུར་རྒྱུ་མི་འདུག་དོན་དག་འདི་རེད། ད་ཡིན་ན་ང་རང་ཚོ་སྤྱིར་བཏང་མི་ཡིན་ན་གོ།